འདི་ལ་རམ་བུ་དབྱུང་བ་ཡིན་པ། རེད་བ། ད་འདི་སྤང་རམ་རམ་བུ་དགོས་པ། ད་འདི་ནས་ཡང་གླ་རྐང་སྨན་པ་ལས་བྱེད་བ། འདྲ་པོ་འདུག་ཨ། གླ་རྐང་སྨན་པ་ལ་རྩ་བ་ཚོ་རྡོག་རྡོག་ཡོད་རེད། ལོ་མ་འདི་ལས་རྩུབ་པ་ཡོད་རེད། དེ་ལོ་མ་ཆེ། རེད་བ། ལོ་མ་ཆེ་ཆེ། ད་གོ་ཚོད་ས། སྤང་རམ་བྱས། སྤང་རམ་ལ་རམ་བུ་དབྱུང་བ་རེད། འདི་ལ་རམ་བུ་དགོས་པ། ད་འདི་ནི་གླ་རྐང་སྨན་པ་ལས་བྱེད་དོ། དེ་ཚོ་གསུམ་ནོར་ཉེན་ཡོད་ད། གླ་རྐང་སྨན་པ་འདི་ལ་ཨ་ནི་རྩ་བ་འདི་འདྲ་ཡོད་མ་རེད། རོག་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 ལ་ནི་མང་པོ་འདུག་ཨ། ཨ་ནི་ལོ་མ་འདི་ད་རྩུབ་པ་ཡོད་རེད། ལོ་མ་རྩུབ་པ་དེ་རྡོག་རྡོག་ག་ཚད་ལོ་མ་རྩུབ་པ་བྱས་དེ་སྒང་ལ་ལོ་མ་འདི་ལ་ཆུང་བ་འདྲ་གི་རེད། ཨ་ནི་གོ་རྡོག་རྡོག་དེ། དམར་མོ་ཆེན་པོ་སྐྱེས་འདུག་ཨ། དེ་ལྟར་རམ་བུ་དགོས་པ་ལ་སྤང་རམ་དང་རམ་བུ་དགོས་པ་དེ་འདྲ་བོ་འདྲ་བོ་འདུག་ཨ། གླ་རྐང་སྨན་པ་དེ་ག་འདྲ་འདུག་ཆེན་པོ་དམར་མོ་འདུག་ཨ། རིང་པོ་རིང་པོ་སྐྱེས་འདུག་ཨ། འོང་དེ་རེད། ད་ཡང་འདི་གསུམ་ནོར་གི་རེད་ད། ཨོ་ས་ཆུང་བ་དེ། གླ་རྐང་ལ་ཡིན་དུས་སྐབས་སུ་འདི་རྩ་བ་དེ་དེ་འདྲ་ཆེན་པོ་མེད་བ། ཆུང་ཆུང་བྱས། ཨ་ནི་ག་རེ་ཡོད་རེད། དམར་མོ་ཡོད་བ། ད་འདི་ལ་རམ་བུ་འདི་ལ་དམར་མོ་ཡོད་རེད་དེ། དེ་ལ་དམར་མོ་ཡོད་རེད་དེ། དེ་རེད་བ། དམར་མོ་འདུག་ཨ། ཡིན་ནའི་ཁོ་རྩ་བ་དེ་ཆེ་ཡ་རེད། རམ་བུ་དགོས་པ། རྩ་བ་ཆེ། ཨ་ནི་ལོ་མ་དེ་ཏོག་ཆེ། ཁོ་ཚོས་ཟེར། ཁོ་གསུམ་ནོར་ཉེན་ཡོད་རེད་ད།